རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་ཆོས་བརྒྱུད་ལམ་དུ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་ཕྱག་དང་མཆོད་པ་འབུལ་སའི་རྟེན་མཆོད་རྟེན་གྱི་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོས་མཆོད་རྟེན་ཞེས་ལབ་དུས་བསམ་བློའི་ནང་ལོགས་ལ་ཚོས་གཞི་དཀར་པོ་ཡོད་པའི་དབྱིབས་འོག་མ་དེ་གྲུ་བཞི། དེའི་སྒང་ལ་སྣོད་ཁ་སྦུབ་ནས་བཞག་པ་ནང་བཞིན། དེ་ནང་བཞིན་དེའི་སྒང་ལ་དབྱིབས་ནར་ནར་འཇོང་འཇོང་འདྲ་པོ། དེ་ལ་མི་ཚོས་ཀྱིས་ཕྱག་འཚལ་བ་དང་མཆོད་པ་འབུལ་བ། སྐོར་ར་རྒྱག་པ་དང་སྨོན་ལམ་བཏབ་པ་ལ་སོགས་པ་ཁྲ་ལམ་ལམ་ཤར་གྱི་ཡོད་རེད། དེ་ཡིན་དུས་ཕྱག་དང་མཆོད་པ་འབུལ་སའི་མཆོད་རྟེན་ཞེས་པ་ཡང་སྙིང་ག་རེ་ཡིན་པ། དེ་ཡི་ངོ་བོ་དང་མཚོན་དོན་སོགས་ཀྱི་སྐོར་ལ་ལེ་ཚན་ལྔ་ཡི་ནང་དུ་བསྡུས་ནས་ཞུ་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། ལེ་ཚན་དང་པོའི་ནང་མཆོད་རྟེན་གྱི་ངོ་བོ་དང་ངེས་ཚིག་དབྱེ་བ། བཅོམ་ལྡན་འདས་ཀྱིས་མཆོད་རྟེན་བཞེངས་ཚུལ་གསུངས་པའི་སྐོར་ཞུ་རྒྱུ་ཡིན། ལེ་ཚན་གཉིས་པའི་ནང་བདེ་གཤེགས་མཆོད་རྟེན་བརྒྱད་དང་སྐུ་གདུང་མཆོད་རྟེན་ཆ་བརྒྱད་ཀྱི་ཁྱད་པར་ཞུ་རྒྱུ་ཡིན། ལེ་ཚན་གསུམ་པའི་ནང་འཛམ་གླིང་ཡུལ་གྲུ་ཁག་ལ་མཆོད་རྟེན་གྱི་འཕེལ་རིམ་གྱི་སྐོར་ཞུ་རྒྱུ་ཡིན། ལེ་ཚན་བཞི་པའི་ནང་བདེ་གཤེགས་མཆོད་རྟེན་གྱི་སོ་སོའི་ངོ་སྤྲོད་ཞུ་རྒྱུ་ཡིན། ལེ་ཚན་ལྔ་པའི་ནང་བྱང་ཆུབ་མཆོད་རྟེན་གྱི་མཚོན་བྱེད་སོ་སོའི་གི་གོ་དོན་ཞུ་རྒྱུ་ཡིན། དེའི་ནང་ནས་དེ་རིང་ལེ་ཚན་དང་པོ་དེ་ཡིན། མཆོད་རྟེན་ཞེས་པ་གང་རེད། བོད་སྐད་དུ་མཆོད་རྟེན་ཞེས་པ་སྤྱི་ཡོངས་ནས་མཆོད་པ་འབུལ་སའི་སྐུ་གསུང་ཐུགས་ཀྱི་རྟེན་ཐམས་ཅད་ལ་གོ་གི་ཡོད། དམིགས་བསལ་གྱིས་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་བཞུགས་པའི་ཆེད་དུ་རྡོ་དང་སོ་ཕག་བརྩིགས་ནས་བཞེངས་པའི་ཆོས་སྐུའི་གཟུགས་བརྙན་ལ་གོ་གི་ཡོད། ཕྱིས་སུ་དེ་ལ་གསེར་དངུལ་ཟངས་ལྕགས་ཤིང་སོགས་ཀྱི་མཆོད་རྟེན་བཞེངས་པ་ཡང་ཡོད། མཆོད་རྟེན་ཞེས་པ་ལེགས་སྦྱར་སམ་སྐྲྀཏ་སྐད་དུ་ཨི་སྟུ་པ་དང་ཡུལ་མི་རང་བཞིན་པཱ་ལིའི་སྐད་དུ་ཐུ་པ་ཞེས་ལབ་ཀྱི་ཡོད་རེད། ཐུ་པ་ལ་བརྟེན་ནས་ཨི་སྟུབ་ཞེས་པའི་ཐ་སྙད་དུ་གྲུབ་པ་རེད། འོ་ན་ཐུ་པ་ཞེས་པའི་ཐ་སྙད་ཀྱི་ངེས་ཚིག་གང་རེད་ཞུ་བ་ཡིན་ན། ས་གནས་གཅིག་ལ་མང་པོ་ཅིག་སྤུངས་པ་དང་ཡང་ན་བརྩིགས་པའི་དོན་ལ་གོ་གི་ཡོད་རེད། འོ་ན་སྐབས་སུ་བབ་པ་མཆོད་རྟེན་གྱི་སྐབས་སུ་སྤུངས་པ་དང་བརྩིགས་པའི་དོན་དེ་ག་འདྲ་འདྲ་བོ་ཅིག་ལ་གོ་དགོས་ཀྱི་རེད་ཞུ་བ་ཡིན་ན། དེ་ཡང་བསགས་པ་དང་དྲན་པའི་དོན་ལ་གོ་གི་ཡོད་རེད། འོ་ན་གང་བསགས་པ་རེད། གང་དྲན་པ་རེད་ཞུ་ན། ཆོས་སྐུའི་བདག་ཉིད་བྱང་ཆུབ་སོ་བདུན་དང་། སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18། སྙིང་རྗེ་ཆེན་པོ་ལ་སོགས་པ་ཡུན་རིང་པོ་ནས་ཉམས་སུ་ལེན་པ། ཡང་ན་བསྒོམས་པའི་སྒོ་ནས་སོ་སོའི་གི་རྒྱུད་ལ་རང་རྒྱུད་ལ་ཐོབ་པར་བྱེད་པ། ཡང་ན་བསགས་པར་བྱེད་པ་དེ་ལ་བསགས་པ་ཅེས་ཞུ་གི་ཡོད་པ་རེད། འོ་ན་གང་དྲན་པ་རེད་ཞུས་པ་ཡིན་ན། ཆོས་སྐུའི་ཡོན་ཏན་དེ་དག་སྔར་བསྒོམས་པ་དང་ཉམས་སུ་ལེན་པའི་སྒོ་ནས་སོ་སོའི་གི་རྒྱུད་ལ་ཐོབ་པར་བྱེད་པ་མིན་ན་ཡང་། ཡང་ན་མ་ཐོབ་པ་ཡིན་པ་ཡིན་ན་ཡང་། ཉམས་སུ་ལེན་མཁན་དེ་དག་གིས་ཆོས་སྐུའི་ཡོན་ཏན་དེ་དག་དྲན་པའི་ཆེད་དུ་དེ་ལ་དྲན་པ་ཞེས་ཞུ་གི་ཡོད། འོ་ན་གོང་དུ་ངས་བྱང་ཆུབ་སོ་བདུན་ཞུས་པ་ལ་སོགས་པ་དེ་ཚོ་ཆ་ཚང་ཅིག་གང་རེད་ཞུས་པ་ཡིན་ན། ཆོས་སྐུའི་ཡོན་ཏན་ཆགས་ཀྱི་ཡོད། འོ་ན་ཆོས་སྐུ་ཞེས་པ་གང་རེད་ཞུས་པ་ཡིན་ན། བཅོམ་ལྡན་འདས་ལ་སྐུ་བཞི་ཡོད་པའི་ནང་ནས་ཡེ་ཤེས་ཀྱི་ལྡོག་ཆ་ནས་བཞག་པའི་སྐུ་དེ་ལ་ཆོས་སྐུ་ཞུ་གི་ཡོད། མཆོད་རྟེན་གྱི་ངོ་བོ་དང་མཚོན་བྱེད། ད་འདི་ནས་མཆོད་རྟེན་གྱི་ངོ་བོ་དང་མཚོན་བྱེད་ཞུས་པ་ཡིན་ན། མཆོད་རྟེན་གྱི་ངོ་བོ་དེ་ཆོས་སྐུ་ཆགས་ཀྱི་ཡོད། ད་ཆོས་སྐུ་དེ་ཡེ་ཤེས་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་དངོས་སུ་མཐོང་ཡ་མེད། དེ་ཡིན་དུས་ཆོས་སྐུ་དེ་མཚོན་པའི་ཆེད་དུ་རྡོ་དང་སོ་ཕག་བརྩིགས་ནས་སྐུ་གདུང་རིང་བསྲེལ་བཞུགས་པའི་མཆོད་རྟེན་གྱི་རྣམ་པ་བཞེངས་པ་རེད། དེ་ནང་བཞིན་རྒྱུན་དུ་ང་ཚོས་སྐུ་གསུང་ཐུགས་ཀྱི་རྟེན་ངོས་འཛིན་བྱེད་པའི་སྐབས་སུ། སྐུ་ཡི་རྟེན་ལ་སྐུ་འདྲ། གསུང་གི་རྟེན་ལ་གསུང་རབ་གླེགས་བམ། ཐུགས་ཀྱི་རྟེན་ལ་མཆོད་རྟེན་བཞག་གི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན། མཆོད་རྟེན་དེ་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་མཚོན་གྱི་ཡོད་པའི་རྒྱུ་མཚན་གྱིས་རེད། མཆོད་རྟེན་གྱི་དབྱེ་བ། ད་འདི་ནས་མཆོད་རྟེན་གྱི་དབྱེ་བའི་ཐད་ལ་ཞུས་པ་ཡིན་ན། སྤྱིར་བཏང་གི་གསུང་རབ་དང་དཔེ་ཆ་ཚོའི་ནང་ལ་མཆོད་རྟེན་ལ་ངོས་འཛིན་བྱེད་སྟངས་གཙོ་བོ་མི་འདྲ་བ་རྣམ་པ་ལྔ་བྱུང་གི་ཡོད་རེད། ད་དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། རང་བཞིན་ལྷུན་གྲུབ། བླ་ན་མེད་པ། བྱིན་གྱིས་བརླབས་པ། དངོས་གྲུབ་འབྱིན་པ། ཐེག་པ་སོ་སོའི་མཆོད་རྟེན་དང་བཅས་པ་ལྔ་ཡིན་པ་རེད། དང་པོ་རང་བཞིན་ལྷུན་གྲུབ་ཀྱི་མཆོད་རྟེན་ཞེས་པ་དཔལ་དུས་ཀྱི་འཁོར་ལོ་དང་སྤྱི་མདོ་དགོངས་པ་འདུས་པའི་ནང་དུ་སྣོད་བཅུད་ཀྱི་འཇིག་རྟེན་སྤྱིའི་མཆོད་རྟེན་ཡིན་པར་གསུངས་ཡོད། གཉིས་པ་བླ་ན་མེད་པའི་མཆོད་རྟེན་ཞེས་པ་ཐིག་ལེ་དབང་གི་རྒྱུད་ཀྱི་ནང་དུ་ཕྱོགས་བཞི་ལ་རིགས་བཞི་དང་ཚད་མེད་བཞི་སྦྱར་བའི་མཆོད་རྟེན་བཞི་ཡོད་པར་གསུངས་ཡོད། གསུམ་པ་བྱིན་གྱིས་བརླབས་པའི་མཆོད་རྟེན་ཞེས་པ་འཁོར་ལོ་འབྱུང་བའི་རྒྱུད་ཀྱི་ནང་དུ་གླིང་བཞི་ལ་བྱིན་གྱིས་བརླབས་པའི་མཆོད་རྟེན་བརྒྱད་ཡོད་པར་གསུངས་ཡོད། བཞི་པ་དངོས་གྲུབ་འབྱུང་བའི་མཆོད་རྟེན་ཞེས་པ་བདུད་རྩི་ཆེན་པོ་མཆོག་གི་རྒྱུད་ཀྱི་ནང་དུ་དུར་ཁྲོད་བརྒྱད་དུ་མ་མོ་བརྒྱད་ཀྱི་རྟེན་དངོས་གྲུབ་འབྱུང་བའི་མཆོད་རྟེན་བརྒྱད་ཡོད་པར་གསུངས་ཡོད། ལྔ་པ་ཐེག་པ་སོ་སོའི་མཆོད་རྟེན་ཞེས་པ་བཅོམ་ལྡན་འདས་ཀྱིས་འདུལ་བ་ཕྲན་ཚེགས་དང་གཞུང་དམ་པ་རྣམས་ཀྱི་ནང་དུ་གདུགས་ཡོད་པ་ནས་མེད་པ། དེ་ནང་བཞིན་གདུགས་མང་ཉུང་གི་ཁྱད་པར་ལ་བརྟེན་ནས་སངས་རྒྱས་ནས་སོ་སྐྱེ་བར་གྱི་མཆོད་རྟེན་ཡོད་པར་གསུངས་ཡོད། དེ་ནང་བཞིན་སློབ་དཔོན་ཀླུ་སྒྲུབ་ཀྱིས་མཆོད་རྟེན་ལ་ལྷུང་བཟེད་ཁ་སྦུབ་པ་ལྟ་བུ་དང་ཁང་བུ་བརྩེགས་པ་ལྟ་བུ་དང་རྒྱལ་མཚན་ལྟ་བུའི་མཆོད་རྟེན་ཡོད་པར་གསུངས་ཡོད། དེ་ནང་བཞིན་གྱི་མདོ་རྒྱུད་བསྟན་བཅོས་རྣམས་ཀྱི་ནང་དུ་མཆོད་རྟེན་ལ་ཆ་ཚད་དང་དབྱིབས་རིགས་མི་འདྲ་བ་མང་པོ་ཡོད་པར་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས་མཆོད་རྟེན་བཞེངས་ཚུལ་གསུངས་པའི་སྐོར། བཅོམ་ལྡན་འདས་ཀྱིས་མཆོད་རྟེན་བཞེངས་ཚུལ་གསུངས་པའི་སྐོར་ཞུས་ན། སྤྱིར་བཏང་གི་མཆོད་རྟེན་དེ་གསུང་རབ་ཀྱི་བཤད་སྟངས་བྱས་ན་འདས་པའི་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་གི་བསྟན་པ་ལ་ཡང་བྱུང་ཡོད་པ་དང་། དེ་ནང་བཞིན་དུས་རྒྱུན་ང་ཚོས་མཆོད་རྟེན་རྣམ་དག་དྲུང་དུ་རབ་ཏུ་བྱུང་ཞེས་ལབ་པ་ནང་བཞིན་གྱི་གཞོན་ནུ་དོན་གྲུབ་རབ་ཏུ་བྱུང་བའི་གནས་ཡང་མཆོད་རྟེན་གྱི་ཉེ་འདབས་ལ་ཆགས་ཡོད་རེད། དེང་དུས་གནའ་རྫས་ཞིབ་འཇུག་པའི་བཤད་ཚུལ་བྱས་ན། བཅོམ་ལྡན་འདས་མ་བྱོན་པའི་སྔ་རོལ་དུ་Sindhu Valley Civilization ཡང་ན་སིན་དྷུ་ལུང་གཤོང་གི་དཔལ་ཡོན་ལ་ཡང་མཆོད་རྟེན་བྱུང་ཡོད་པའི་ཚོད་དཔག་བྱས་ཡོད། སྐབས་དེར་ད་ལྟ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པ་ལ་བཅོམ་ལྡན་འདས་ཉིད་ཀྱིས་མཆོད་རྟེན་བཞེངས་ཚུལ་སྐོར་གསུངས་ཡོད། དེ་ག་འདྲ་རེད་ཞུས་པ་ཡིན་ན། དེ་ཡང་བི་ན་ཡ་ཁུ་ཏྲ་ཀ་བསྟུ་ཡང་ན་འདུལ་བ་ཕྲན་ཚེགས་ཀྱི་ཞིག་གི་ནང་དུ་འཕགས་པ་ཤཱ་རིའི་བུ་མྱ་ངན་ལས་འདས་པའི་རྗེས་སུ་ཁོང་གི་སྐུ་གདུང་རིང་བསྲེལ་གྱི་མཆོད་རྟེན་བཞེངས་ཚུལ་དང་འབྲེལ་ནས་མཆོད་རྟེན་བཞེངས་པའི་སྐོར་གསུངས་ཡོད། དེ་ནང་བཞིན་མ་ཧཱ་པ་རི་ནི་བཱ་ན་སུ་ཏ་ཡང་ན་ཐེག་པ་ཆེ་ཆུང་གཉིས་ཀའི་འཕགས་པ་ཡོངས་སུ་མྱ་ངན་ལས་འདས་པའི་མདོ་ཡི་ནང་ལ། བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་གྱི་མཆོད་རྟེན་ག་འདྲ་བྱས་ནས་བཞེངས་དགོས་པའི་སྐོར་གསུངས་ཡོད་རེད། སྐབས་འདི་ནས་བི་ན་ཡ་ཁུ་ཏྲ་ཀ་བསྟུ་ཡང་ན་འདུལ་བ་ཕྲན་ཚེགས་ཀྱི་ཞིག་གི་ནང་དུ་གཏམ་རྒྱུད་དང་སྦྱར་བའི་མཆོད་རྟེན་བཞེངས་ཚུལ་གསུངས་པའི་སྐོར་ཞུས་ན། དེ་ཡང་གཏམ་རྒྱུད་དེ་ག་འདྲ་རེད་ཞུས་པ་ཡིན་ན། གཏམ་རྒྱུད་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་དང་འཕགས་པ་ཀུན་དགའ་བོའི་བར་གྱི་གཏམ་རྒྱུད་ཆགས་འདུག་ད་གཏམ་རྒྱུད་དེ་ཞུས་པ་ཡིན་ན། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་འཕགས་པ་ཤཱ་རིའི་བུ་མྱ་ངན་ལས་འདས་པ་དང་། དེ་ནང་བཞིན་ཁོང་གི་སྐུ་གདུང་རིང་བསྲེལ་དེ་འཕགས་པ་ཀུན་དགའ་བོའི་ཕྱག་ན་ཡོད་པ་ཐོས་པ་རེད། ད་འདི་ཐོས་ཡོང་དུས་ཙམ་པ་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་འཕགས་པ་ཀུན་དགའ་བོ་ལ་ཨ་ནི་འཕགས་པ་ཤཱ་རིའི་བུའི་སྐུ་གདུང་རིང་བསྲེལ་དེ་ང་མཆོད་པ་ཕུལ་ཡས་ཡིན། དེ་ཡིན་དུས་གནང་རོགས་ཞེས་ཞུས་པ་རེད་དེ། འཕགས་པ་ཀུན་དགའ་བོས་ཀྱིས་མ་གནང་བ་རེད། དེ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་རིང་བསྲེལ་དེ་ཐོབ་ཡས་ཀྱི་ཆེད་དུ་བཅོམ་ལྡན་འདས་ལ་ཡར་ཞུས་པ་རེད། བཅོམ་ལྡན་འདས་ལ་ཡར་ཞུས་ཡོང་དུས་ཙམ་པ་ལ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས་འཕགས་པ་ཀུན་དགའ་བོས་ཀྱིས་ཨ་ནི་སྐུ་གདུང་རིང་བསྲེལ་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་མར་གནང་བ་རེད། དེ་ནས་ད་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་ད་རིང་བསྲེལ་དེ་ད་ཐོབ་ཡོང་དུས་ཙམ་པ་ལ་ཁོ་གིས་ད་རིང་བསྲེལ་དེ་ཁོ་རང་གི་ནང་ལ་འཁྱེར་བྱས་ནི་ཁང་པའི་ནང་ལ་སྟན་མཐོན་པོ་ཅིག་གི་སྒང་ལ་བཞག་དེ་ནང་བཞིན་གྱི་ཨ་ནི་ནང་མི་དང་སྤུན་ཀྱག་ཚང་མ་གིས་མཆོད་པ་བྱེད་དགོས་རེད། དེ་ནང་བཞིན་རྒྱུན་དུ་ནས་ད་ཁོ་གི་ནང་ལ་ཨ་ནི་གྲོང་པའི་གི་མི་མང་པོ་ཅིག་ཨ་ནི་མཆོད་པ་བྱེད་པའི་ཆེད་དུ་ཡོང་གི་ཡོད་རེད་ད། ཡིན་ན་ཡང་ད་ཉིན་གཅིག་ཁྱིམ་བདག་མགོན་མེད་ཟས་སྦྱིན་ད་ལས་ཀ་ཛ་དྲག་ཅིག་བྱུང་བྱས་ཁང་པའི་སྒོ་བརྒྱབ་ནས་ཕྱིན་པ་རེད། ད་ཁང་པའི་སྒོ་བརྒྱབ་ནས་ཕྱིན་ཡོང་ཙམ་པ་ལ་ད་ཉིན་མོ་དེ་གྲོང་པའི་མི་མང་པོ་ཅིག་ཁོའི་ནང་ལ་ད་རིང་བསྲེལ་ལ་མཆོད་པ་བྱེད་པའི་ཆེད་དུ་ཡོང་བ་རེད། ད་ཁོང་ཚོ་ཡོང་ཡོང་དུས་ཙམ་པ་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་ནང་དེ་སྒོ་བརྒྱབ་པ་མཐོང་ཡོང་དུས་ཙམ་པ་ལ་ད་ཁོང་ཚོ་གི་བསམ་པ་ལ་ད་ཨོ་ད་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་ང་ཚོ་བསོད་ནམས་བསགས་ཡ་ལ་བར་ཆད་བྱེད་ཀྱི་འདུག་ད་ང་ཚོ་དགེ་བ་བསགས་ཡ་ལ་བར་ཆད་བྱེད་ཀྱི་འདུག་ད་ཞེས་ནས་ད་ཁོང་ཚོ་གིས་དེ་འདྲའི་བསམ་བློ་བཏང་བ་ད་དེ་ནས་ཞིག་གིས་ཁོང་ཚོ་གིས་ད་འཕྱ་སྨོད་བྱས་པ་རེད། ད་ནམ་རྒྱུན་སྐད་འདྲ་མ་སོང་ན་ད་ཁ་བཏང་བ་རེད་ད། ད་དེ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་སྐད་ཆ་དེ་ཚོ་ཐོས་བྱས་ད་ཁོ་རང་ཡག་པོ་མ་ཚོར་ཡང་ན་ནི་བདེ་པོ་མ་ཚོར་བ་རེད། དེ་ནས་ད་བཅོམ་ལྡན་འདས་ལ་ཨ་ནི་མི་མང་ཚང་མ་གིས་ད་གྲོང་པའི་མི་ཚང་མ་གིས་ཨ་ནི་མཆོད་པ་ཕུལ་ཐུབ་པའི་གི་ཆེད་དུ་ཨ་ནི་འཕགས་པ་ཤཱ་རིའི་བུ་གིས་ཨ་ནི་སྐུ་གདུང་རིང་བསྲེལ་ཅིག་ཨ་ནི་བཞེངས་ཆོག་པའི་གནང་བ་ཞུས་པ་རེད། ཨ་ནི་ཞུས་པ་ནང་བཞིན་གྱི་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འགྲིག་གི་རེད་ཟེར་ནས་ཨ་ནི་ཞལ་བཞེས་གནང་བ་རེད། ད་ཡིན་ན་ཡང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་མཆོད་རྟེན་ག་འདྲ་བྱས་ནས་བཞེངས་དགོས་པ་ཧ་གོ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ལ་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ཡང་བསྐྱར་ཅིག་བཅོམ་ལྡན་འདས་ལ་ཨ་ནི་བཅར་བྱས་ད་མཆོད་རྟེན་བཞེངས་སྟངས་ག་འདྲ་བྱས་ནས་བཞེངས་དགོས་ཀྱི་ཡོད་རེད་ཟེར་ནས་འདི་སྐོར་ལ་ཞུས་པ་རེད། འདི་ཞུས་ཡིན་ཙམ་པ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་མཆོད་རྟེན་འདི་འདྲ་བྱས་ནས་བཞེངས་དགོས་ཀྱི་ཡོད་ད་ཟེར་ནས་མར་གསུངས་གནང་བ་རེད། ད་བཅོམ་ལྡན་འདས་ཀྱིས་མཆོད་རྟེན་བཞེངས་ཚུལ་ག་འདྲ་གསུངས་ཡོད་རེད་ཞུས་པ་ཡིན་ན། དེ་ཡང་ད་རིམ་པ་བཞིན་དུ་ད་བང་རིམ་བཞི་བརྩིག་དགོས་རེད་གསུངས་རེད། ད་བང་རིམ་བཞི་གི་སྒང་ལ་ད་བུམ་གདན་བཞག་དགོས་རེད་གསུངས་རེད། བུམ་གདན་གྱི་སྒང་ལ་བུམ་པ་བཞག་དགོས་རེད་གསུངས་རེད། ད་བུམ་པ་གི་སྒང་ལ་ཨ་ནི་གྲལ་བཞག་དགོས་རེད། ཨ་ནི་གྲལ་གྱི་སྒང་ལ་སྲོག་ཤིང་བཞག་དགོས་རེད་གསུངས་རེད། ད་སྲོག་ཤིང་གི་སྒང་ལ་ད་རིམ་པ་བཞིན་དུ་ད་གདུགས་གཅིག་གཉིས་གསུམ་བཞི་བྱས་ནས་ད་13་གྱི་བར་དུ་བཞག་དགོས་རེད་གསུངས་པ་རེད། འདིའི་སྒང་ལ་ཆར་ཁེབས་སྤུབ་དགོས་རེད་གསུངས་པ་རེད། ད་བཅོམ་ལྡན་འདས་ཀྱིས་ད་མཆོད་རྟེན་གྱི་རྣམ་པ་དེ་ད་དེ་འདྲའི་ཅིག་བཟོ་དགོས་རེད་ཟེར་འདི་ནི་གསུངས་གནང་བ་རེད། ད་དེ་དུས་ཉེ་འཁོར་ན་དགེ་སློང་མང་པོ་ཅིག་ཡོད་དེ་གོ་རེད། ད་ཁོང་ཚོས་བཅོམ་ལྡན་འདས་ལ་ཡར་དོགས་འདྲི་ཞུས་པའམ་ཡང་ན་དོགས་པ་ཞུས་པ་རེད། ད་ག་རེ་ཞུས་པ་རེད་ཟེར་ན། ད་གོང་དུ་ད་མཆོད་རྟེན་གྱི་རྣམ་པ་ཅིག་གསུངས་སོང་། ད་བཟོ་སྟངས་ཅིག་ད་དེ་འདྲ་བོ་དེ་ག་རེ་ཟེར་དགོས་རེད། འཕགས་པ་ཤཱ་རིའི་བུ་ཁོ་ན་ལ་རེད་དང་ཡང་ན་ནི་འཕགས་པ་ཐམས་ཅད་ལ་རེད་ཟེར་ནས་ཡར་དོགས་པ་དེ་འདྲ་ཞུས་ཡོང་དུས་ཙམ་པ་ལ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཞུས་ན། ཨོ་ཁྱིམ་བདག་དེ་བཞིན་གཤེགས་པའི་མཆོད་རྟེན་དེ་རྣམ་པ་དེ་འདྲ་ཅིག་བཞེངས་དགོས་རེད་གསུངས་པ་རེད། ཡིན་ན་ཡང་རང་སངས་རྒྱས་ཀྱི་མཆོད་རྟེན་ལ་ད་ཆར་ཁེབས་ཡོད་མ་རེད་གསུངས་གནང་བ་རེད། ད་དེ་ནང་བཞིན་གྱི་ད་ཉན་ཐོས་ལ་ཡང་ད་སྤངས་རྟོགས་ཀྱི་ཡོན་ཏན་ཐོབ་ཚུལ་ཡང་ན་འབྲས་བུ་ཐོབ་ཚུལ་གྱི་རིམ་པ་དང་བསྟུན་པའི་ངོས་ནས་ད་དཔེ་བྱས་ན་ང་ཚོ་ལ་དགྲ་བཅོམ་པ་རེད། ཕྱིར་མི་འོང་རེད། ཕྱིར་འོང་རེད། ད་རྒྱུན་ཞུགས་རེད། དེ་གི་རིམ་པ་དང་བསྟུན་པའི་སྒོ་ནས་ད་གདུགས་ཡང་དེ་གི་རིམ་པ་དང་བསྟུན་པའི་ངོས་ནས་ད་གདུགས་བཞི་དང་གསུམ་དང་གཉིས་དང་གཅིག་བྱས་ད་དེ་འདྲ་ཅིག་ད་ཐོབ་ཀྱི་རེད་ཅེས་གསུངས་གནང་བ་རེད། དེ་ནང་བཞིན་གྱི་ད་འཁོར་ལོས་སྒྱུར་བའི་རྒྱལ་པོ་རེད། ཨ་ནི་སོ་སོ་སྐྱེ་བོ་དགེ་བ་བྱེད་མཁན་ཚོའི་མཆོད་རྟེན་ལ་ད་ཆར་ཁེབས་དང་གདུགས་ཡོད་མ་རེད་གསུངས་པ་རེད། ག་རེ་བྱས་ནས་ཞུས་པ་ཡིན་ན། ཁོང་ཚོས་ད་དུང་ཡིན་ན་ཡང་ད་འཕགས་པའི་ཡོན་ཏན་ཐོབ་ཡོད་མ་རེད་གསུངས་པ་རེད། དེ་ཡིན་ཙམ་པ་ལ་བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་པ་རྣམས་ཀྱི་མཆོད་རྟེན་དེ་ད་དེ་འདྲའི་བྱས་ནས་བཞེངས་དགོས་རེད་ཅེས་གསུངས་གནང་བ་རེད། ད་ཡང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་ད་མཆོད་རྟེན་གྱི་ད་བཞག་སྟངས་ཀྱི་གོ་རིམ་དེ་ག་འདྲ་ཡིན་པ་ད་མགོ་མ་ཚོས་བྱས་མ་ཤེས་བྱས་བཅོམ་ལྡན་འདས་ལ་ཡར་ཞུས་པ་རེད། ད་ ད་ཡར་ཞུས་ཙམ་པ་ལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་ལྟ་བཅོམ་ལྡན་འདས་ཀྱི་གཡས་གཡོན་ལ་ད་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ག་འདྲ་འདུག་ད་འདི་ནང་བཞིན་གྱི་ཨ་ནི་མྱ་ངན་ལས་འདས་པའི་མཆོད་རྟེན་ཡང་ད་དེ་ནང་བཞིན་ད་བཞེངས་དགོས་རེད་ཅེས་གསུངས་པ་རེད། ད་འདི་ནང་བཞིན་གྱི་ད་གནས་བརྟན་དེ་ཚོ་ཡིན་པ་ཡིན་ན་ཡང་ད་བསླབ་པ་གི་གོ་རིམ་དང་བསྟུན་པའི་སྒོ་ནས་ཨ་ནི་མཆོད་རྟེན་གྱི་གོ་རིམ་ཡང་དེ་འདྲ་ཅིག་བཞེངས་དགོས་རེད་གསུངས་གནང་བ་རེད། དེ་ནང་བཞིན་གྱི་ད་སོ་སོ་སྐྱེ་བོ་དགེ་བ་བྱེད་མཁན་ཚོའི་གི་མཆོད་རྟེན་དེ་ད་ཀུན་དགའ་ར་བ་གི་ཕྱི་ལོགས་ཡང་ན་ནི་དགོན་པའི་གི་ཕྱི་རོལ་ལ་བཞེངས་དགོས་རེད་ཅེས་དེ་འདྲ་གསུངས་གནང་བ་རེད། ད་དེ་ཡིན་དུས་ང་ཚོའི་མཆོད་རྟེན་ཞེས་ལབ་ཡོང་དུས་ག་དུས་ཡིན་ན་ཡང་གཅིག་འདྲ་བོ་མ་ཡིན་པ་བྱས། སྤངས་རྟོགས་ཡོན་ཏན་གྱི་ཁྱད་པར་ལ་བརྟེན་ནས་སངས་རྒྱས་ནས་བཟུང་སྟེ་སོ་སྐྱེ་གི་བར་དུ། ཨ་ནི་འདུག་ཡོད་པ་དང་མེད་པ། ཡོད་པ་དེ་ལ་ཡང་ད་མང་ཉུང་གི་ཁྱད་པར། དེ་ནང་བཞིན་གྱི་ད་ཚད་དང་དབྱིབས་ལ་སོགས་པ་ད་ཁྱད་པར་དུ་མ་ཅིག་ཡོད་པ་ང་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ད་གོང་དུ་ངས་ད་མཆོད་རྟེན་ལ་གདུགས་ཐོབ་ཚུལ་གྱི་སྐོར་ལ་མང་པོ་ཅིག་ཞུས་ཡོད་རེད། དེ་ཡིན་ཙམ་པ་ལ་གདུགས་ཀྱི་ད་མཚན་གྱི་རྣམ་གྲངས་སྐོར་ཞུས་པ་ཡིན་ན་གདུགས་དེ་ལ་ཆོས་འཁོར་ལབ་ཀྱི་ཡོད་རེད། དེ་ནང་བཞིན་འཁོར་ལོ་ཡང་ལབ་ཀྱི་ཡོད་རེད། ད་འཁོར་ལོ་ཆོས་འཁོར་གདུགས་དོན་གཅིག་ཟེར་ནས་དེ་འདྲའི་གསུངས་གནང་གི་ཡོད་རེད། ད་འདི་ནི་ཡང་བསྐྱར་ཅིག་ད་གདུགས་ཐོབ་ཚུལ་དེ་རྩ་དོན་བྱས་ནས་ཞུས་པ་ཡིན་ན། ད་དེ་བཞིན་གཤེགས་པའི་མཆོད་རྟེན་ལ་གདུགས་13་ཐོབ་ཀྱི་ཡོད་རེད། རེད་བ། ཆར་ཁེབས་དང་བཅས་པ་རེད་བ། ད་གདུགས་ལབ་ན་མི་འདུག་ཆོས་འཁོར་འཁོར་ལོ་དེ་13་ཐམ་པ་ཐོབ་ཀྱི་ཡོད་རེད་ཅེས། ད་འདི་ནང་བཞིན་གྱི་རང་སངས་རྒྱས་ཀྱི་མཆོད་རྟེན་ལ་གདུགས་བདུན་ཐམ་པ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་ཆར་ཁེབས་ཡོད་མ་རེད་གསུངས་པ་རེད། དེ་ནང་བཞིན་གྱི་ད་ཉན་ཐོས་ལ་ཡང་ད་དགྲ་བཅོམ་པ་རེད། ཕྱིར་མི་འོང་རེད། ཕྱིར་འོང་རེད། རྒྱུན་ཞུགས་རེད། ད་འབྲས་བུ་ཐོབ་ཚུལ་གྱི་རིམ་པ་དང་མཐུན་པའི་སྒོ་ནས་ད་ག་རེ་ཟེར་གདུགས་བཞི་གསུམ་གཉིས་གཅིག་རེད། ཡིན་ན་ཡང་ད་གཞུང་ལུགས་ཁག་མ་འདྲ་མ་འདྲ་ནང་ལོགས་ལ་ད་གདུགས་ཐོབ་ཚུལ་ཡང་ཏིས་མ་འདྲ་འདྲ་ཡོང་གི་འདུག་དེ་ཡིན་ཙམ་པ་ལ་མཐའ་གཅིག་ཏུ་ངས་ཁ་མཚམས་བཅད་ནས་ཞུ་ཤེས་ཀྱི་མི་འདུག་ར། ག་རེ་བྱས་ཞུས་ན་དགྲ་བཅོམ་པ་ལ་ཡང་སྐབས་རེ་ད་གདུགས་ལྔ་ཐོབ་ཚུལ་དེ་འདྲ་གསུངས་འདུག་ཕྱིར་འོང་དང་ཕྱིར་མི་འོང་གཉིས་ལ་ད་ག་རེ་ཞུ་དགོས་རེད། གདུགས་གསུམ་ལབ་ནས་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་ཡིན་ཙམ་པ་ལ་ད་བཅོམ་ལྡན་འདས་ཁོང་རང་གིས་ད་གོང་དུ་གདུགས་ཐོབ་ཚུལ་དེ་འབྲས་བུ་ཐོབ་ཚུལ་གྱི་རིམ་པ་དང་བསྟུན་པ་དེ་འདྲ་གསུངས་ཡོང་ཙམ་པ་ལ་ད་བཞི་དང་གསུམ་དང་གཉིས་དང་གཅིག་བྱས་ནས་ད་དེ་འདྲ་བྱས་ནས་རེད་ཅེས། ད་འདི་དང་མཉམ་དུ་ལ་ད་འཁོར་ལོ་སྒྱུར་བའི་རྒྱལ་པོ་ཡིན་ན་ཡང་རེད། ཨ་ནི་སོ་སོ་སྐྱེ་བོ་དགེ་བ་བྱེད་མཁན་ཚོའི་གི་མཆོད་རྟེན་ལ་ཨ་ནི་གདུགས་ཡོད་མ་རེད་ལ། ཨ་ནི་ཆར་ཁེབས་ཡང་ཡོད་མ་རེད་གསུངས་གནང་བ་རེད། རེད་བ། ག་རེ་བྱས་ལབ་ན་གོང་དུ་ཞུས་པ་ནང་བཞིན་འཕགས་པའི་ཡོན་ཏན་དེ་ཚོ་གང་ཡང་ཐོབ་ཡོད་མ་རེད་ཅེས། འོ་ན་ཁོང་ཚོའི་གི་མཆོད་རྟེན་ལ་ག་རེ་ལབ་དགོས་ལབ་ན་མཆོད་རྟེན་བྱི་བོར་བྱའོ་ཟེར་ལ། སོ་སོ་སྐྱེ་བོ་དང་ཨ་ནི་འཁོར་ལོ་སྒྱུར་བའི་རྒྱལ་པོ་གི་མཆོད་རྟེན་དེ་མཆོད་རྟེན་བྱི་བོར་བྱའོ་གསུངས་པ་རེད། ད་བྱི་བོར་བྱའོ་ཞེས་པའི་གི་གོ་དོན་དེ་ག་རེ་ལབ་དགོས་ལབ་ན་རྒྱན་དང་ཆ་ལུགས་མེད་པ་ར། རྒྱན་ཆ་དེ་ཚོ་གང་ཡང་མེད་པ། འོ་རྒྱན་ག་རེ་ཟེར་དགོས་རེད། རྒྱན་ཆ་ལ་སོགས་པའི་གི་སྤྲོས་པ་མེད་པའི་གི་མཆོད་རྟེན་དེ་འདྲ་བཞེངས་དགོས་རེད་ཟེར་ནས་དེ་འདྲ་གསུངས་གནང་བ་རེད། དེ་ཡིན་ཙམ་པ་ལ་ད་ད་ལྟ་འདི་ནས་ཡང་གདུགས་ཐོབ་ཚུལ་གྱི་སྐོར་ལ་ཡང་དེ་འདྲ་ཅིག་རེད་ཞེས་ཞུ་ཡ་ཡིན། ཐེངས་འདིའི་མཁས་དབང་རྣམས་ཀྱིས་མཆོད་རྟེན་གྱི་རྣམ་གཞག་བྱེད་ཚུལ། ད་དེ་དང་མཉམ་དུ་ད་དེང་དུས་འཛམ་གླིང་སྤྱི་ཡོངས་ཀྱི་ད་མཁས་དབང་ཚོ་གིས་ཨ་ནི་མཆོད་རྟེན་གྱི་རྣམ་གཞག་བྱེད་ཚུལ་སྐོར་ཞུས་པ་ཡིན་ན། སྤྱིར་བཏང་གི་ཁོང་རྣམ་པ་ཚོའི་མཆོད་རྟེན་ལ་རིགས་མི་འདྲ་བ་བཞི་དང་ལྔ་ད་དེ་འདྲས་ཀྱི་རྣམ་གཞག་གནང་གི་འདུག་ད་འདི་ཡི་ནང་ནས་གཙོ་བོ་ཁུངས་གཏུགས་ས་དེ་ཀ་ལིང་ཀ་བོ་དྷི་ཇ་ཏ་ཀ་ལ་ཁུངས་གཏུགས་ནས་གསུངས་གནང་གི་འདུག་ད་འདི་གི་ནང་ནས་མཆོད་རྟེན་དང་པོ་དེ་གང་རེད་ཞུས་པ་ཡིན་ན་ཤཱ་རི་རིག་ཨིས་ཐུ་པ་རེད། ད་ཤཱ་རི་རིག་ཨིས་ཐུ་པ་ཞུས་པ་དེ་གཙོ་བོ་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་བཞུགས་པའི་གི་མཆོད་རྟེན་ལ་གསུང་གི་འདུག་ད་སྤྱིར་བཏང་གི་ཤཱ་རི་རིག་ཞུས་པ་དེ་ཨ་ནི་ཤཱ་རི་ཀ་ཟེར་ནས་ང་ཚོ་བོད་སྐད་ནང་ལོགས་ལ་ནམ་རྒྱུན་མཆོད་རྟེན་གྱི་སྐོར་དེ་འདྲ་བཤད་ཡོང་ཙམ་པ་ལ་སྐུ་གདུང་ཤཱ་རི་རམ་ཟེར་ནས་རིང་བསྲེལ་གྱི་རྣམ་གཞག་སྐུ་གདུང་ཤཱ་རི་རམ་ཞུས་ཡོང་ཙམ་པ་ལ་ཤཱ་རི་རམ་ཞུས་ན་མི་འདུག་ཤཱ་རི་རིག་ཞུས་ན་མི་འདུག་གང་ལྟར་ཀྱང་བཅོམ་ལྡན་འདས་ཀྱི་སྐུ་རུས་དང་གདུང་རུས་དང་གང་ལྟར་ཀྱང་རིང་བསྲེལ་དངོས་དེ་ལ་ཨ་ནི་ག་ལབ་དགོས་ལབ་ན་ཤཱ་རི་རིག་གམ། ཨ་ནི་ཤཱ་རི་རམ་ཟེར་ནས། ད་འདི་བཞུགས་པའི་གི་མཆོད་རྟེན་དེ་ལ་ཨ་ནི་ག་རེ་ལབ་དགོས་ལབ་ན། ཤཱ་རི་རིག་ཨིས་ཐུ་པ་ལབ་དགོས་རེད། འདི་དེ་ག་འདྲ་ལབ་པ་ཡིན་ན་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་བཅོམ་ལྡན་འདས་ཀྱི་སྐུ་གདུང་ག་རེ་ཟེར་དགོས་རིང་བསྲེལ་དེ་ཕྱག་བརྒྱད་ལ་བགོ་བཤའ་བརྒྱབ་ནས་བཞེངས་པའི་གི་མཆོད་རྟེན་དེ་ཚོ་བཞེངས་ཡོད་རེད་བ། འོ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ཤཱ་རི་རིག་ཨིས་ཐུ་པ་ཆགས་དགོས་རེད་ཅེས། ད་གཉིས་པ་དེ་ག་རེ་ཞུས་པ་ཡིན་ན་པ་རི་བྷོ་གིག་ཨིས་ཐུ་པ་རེད། ད་པ་རི་བྷོ་གིག་ཨིས་ཐུ་པ་ཞུས་པ་དེ་ག་རེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཞུ་གི་འདུག་ཞེས་ལབ་པ་ཡིན་ན། ད་འདི་དེ་གཙོ་བོ་བཅོམ་ལྡན་འདས་ཀྱི་རྫས་ཁྱད་པར་ཅན་ཞུ་ན་མི་འདུག་གཙོ་བོ་བཅོམ་ལྡན་འདས་ཀྱི་ལྷུང་བཟེད་རེད། བཅོམ་ལྡན་འདས་ཀྱི་ན་བཟའ་རེད། བཅོམ་ལྡན་འདས་ཀྱི་འཁར་གསིལ་རེད། གང་ལྟར་ཀྱང་རྫས་ཁྱད་པར་ཅན་དེ་འདྲས་ཀྱི་རྟེན་བྱས་པའམ་དེ་འདྲས་བཞུགས་པའི་གི་མཆོད་རྟེན་ལ་ཨ་ནི་པ་རི་བྷོ་གི་ཀ་ཨིས་ཐུ་པ་ལབ་ཀྱི་འདུག་ཟེར་བྱས། ད་དེ་དེ་དཔེ་བཞག་ན་བཅོམ་ལྡན་འདས་ཀྱི་ད་ལྷུང་བཟེད་བཞུགས་པའི་མཆོད་རྟེན་དེ་ཉི་མ་ཨ་ནི་ག་རེ་ཟེར་དགོས་རེད། ཨབ་གྷ་ནི་སི་ཐན་ཞུ་ན་མི་འདུག་པེ་ཤ་ཝར་ད་འདི་གི་ཕྱོགས་ལ་ད་ངོ་མ་དེ་འདྲས་ཅིག་བཞུགས་འདུག་བ། འོ་ད་དེ་འདྲ་གི་མཆོད་རྟེན་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཨ་ནི་པ་རི་བྷོ་གི་ཀ་ཨིས་ཐུ་པ་བྱས། ད་དེའི་རྗེས་སུ་ཨ་ནི་ཨུ་དེ་ཤི་ཀ་ཨིས་ཐུ་པ་གསུང་གི་འདུག་ཨུ་དེ་ཤི་ཀ་ཨིས་ཐུ་པ་ཞུས་པ་དེ་གཙོ་བོ་བཅོམ་ལྡན་འདས་ཀྱི་མཛད་པ་ཁྱད་པར་ཅན་དང་འབྲེལ་བའི་གི་མཆོད་རྟེན་དེ་ཚོ་ལ་ཞུ་གི་འདུག་དཔེ་བཞག་ན་བཅོམ་ལྡན་འདས་ཨ་ནི་སྐུ་བལྟམས་པའི་གནས་ལ་བཞེངས་པའི་གི་མཆོད་རྟེན་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨུ་དེ་ཤི་ཀ་མཆོད་རྟེན་ཟེར་ནས་ཨིས་ཐུ་པ། ད་དེ་ནང་བཞིན་སྐུ་བལྟམས་པའི་གནས་རེད། ཨ་ནི་ཆོས་འཁོར་བསྐོར་བ་རེད། སངས་རྒྱས་པ་རེད། མྱ་ངན་ལས་འདས་པ། འོ་དེ་ལ་སོགས་པ་གོ་རིམ་ཞུས་པ་ཡིན་ན་གང་ལྟར་ཀྱང་སྐུ་བལྟམས་པ། ཨ་ནི་སངས་རྒྱས་པ། ཆོས་འཁོར་བསྐོར་བ། མྱ་ངན་ལས་འདས་པ་ཟེར། འོ་དེ་རིམ་པ་དང་མཐུན་པའི་སྒོ་ནས་ད་གནས་རེ་རེ་ལ་དེ་ནང་བཞིན་གྱི་ད་མཛད་པ་གཞན་དག་སྟོན་སའི་གི་གནས་དེ་དག་ལ་བཞེངས་པའི་མཆོད་རྟེན་ལ་ཨུ་དེ་ཤི་ཀ་ཨིས་ཐུ་པ་ཞེས། འདི་གི་རྗེས་སུ་ད་འདི་མཚན་འདི་ཨ་ནི་ག་རེ་ཟེར་དགོས། ལེགས་སྦྱར་སྟེང་ལ་མི་འདུག་གང་ལྟར་ཀྱང་Symbolic Stupa་ལབ་ཀྱི་འདུག་ད་འདི་དེ་ག་འདྲ་འགྲོ་གི་རེད་འདུག་ཞུས་པ་ཡིན་ན། ཁོང་ཚོ་གི་སྤྱི་ཡོངས་ནས་བཤད་ཡོང་ཙམ་པ་ལ་ཨིན་ཌོ་ནེ་ཤི་ཡ་ལ་ཨ་ནི་ག་རེ་ཟེར་དགོས། བུ་རུ་བུ་དུར་བྱེད་མཁན་གྱི་ད་མཆོད་རྟེན་ཅིག་དཔེ་ཆེན་པོ་ཅིག་འདུག་བ། འོ་འདི་ལ་ངོས་འཛིན་གནང་གི་འདུག་དེ་ངོས་འཛིན་བྱེད་ཡོང་ཙམ་པ་ལ་ད་དེ་ལ་རྣམ་གཞག་བྱེད་ཡོང་ཙམ་པ་ལ་ཁམས་གསུམ་གྱི་རྣམ་གཞག་བྱེད་ཀྱི་འདུག་བ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་བྱས་ནས། འོ་ད་དེ་འདྲའི་གི་ཨ་ནི་རྣམ་གཞག་སྒོ་ནས་ད་མཚོན་བྱེད་ཀྱི་ཆེད་དུ་བཞེངས་པའི་གི་མཆོད་རྟེན་དེ་ལ་ཨ་ནི་ག་རེ་ཟེར་དགོས་ལབ་ན་Symbolic Stupa་ཞེས། འདི་མཉམ་དུ་ལ་གཞན་དག་ཅིག་ཨ་ནི་Votive Stupa་གསུང་གི་འདུག Votive Stupa་གསུང་ཡས་དེ་ཨིན་ཇི་གི་སྐད་རེད་ར། བྱས་ཙང་Votive་ལབ་ཡས་དེ། ཨ་ནི་འདི་ག་རེ་གསུང་གི་འདུག་ལབ་ན། ཨ་ནི་དད་ལྡན་རྣམས་ཀྱིས་ད་གང་ལྟར་ཀྱང་དད་པ་དང་ལྡན་པའི་གང་ཟག་དེ་ཚོས་ཀྱིས་ཨ་ནི་བསོད་ནམས་བསགས་པའི་ཆེད་དུ། ཡང་དགེ་བ་བསགས་པའི་ཆེད་དུ་ཨ་ནི་བཞེངས་པའི་གི་མཆོད་རྟེན་དེ་ཚོ་རེད་བ། དཔེ་བཞག་ན་ཨ་ནི་སོ་སོ་གི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ། ཨ་ནི་སྐུ་གཟུགས་དང་མཆོད་རྟེན་ལྷ་ཁང་དེ་ཚོ་བཞེངས་པ་ཡིན་ན་ཨ་ནི་བསོད་ནམས་ཀྱི་ཚོགས་རྒྱུན་མི་ཆད་པ་དཔག་ཏུ་མེད་པ་ཅིག་ཡོང་གི་རེད་ཟེར་ནས། ད་འདི་གི་ཆེད་དུ་ཨ་ནི་ཁོང་ཚོ་གི་མཆོད་རྟེན་བཞེངས་པ་དེ་ཚོ་ལ་ག་རེ་ཆགས་དགོས་ལབ་ན། ཨ་ནི་Votive Stupa་ཞེས། གང་ལྟར་ཀྱང་དེང་དུས་སྤྱི་ཡོངས་ཀྱི་རྣམ་གཞག་བྱེད་སྟངས་དེ་ལ་ཨ་ནི་རྣམ་པ་ལྔ་ཡི་སྒོ་ནས་བྱེད་དགོས་རེད། དང་པོ་དེ་Sharirik Stupa། ཨ་ནི་Paribhogika Stupa། Uddeshika Stupa། ཨ་ནི་Symbolic Stupa་དང་ཨ་ནི་Votive Stupa་བྱས་ནས་རྣམ་པ་ལྔ་ཡི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། རྣམ་གཞག་དེ་འདྲ། མཆོད་རྟེན་གྱི་རྣམ་གཞག་དེ་འདྲ་གནང་གི་འདུག་ཅེས། མཇུག་སྡོམ། དེ་ཡིན་དུས་དེ་རིང་གི་ལེ་ཚན་འདིའི་ནང་ང་ཚོའི་མཆོད་རྟེན་གྱི་ངོ་བོ། དབྱེ་བ། ངེས་ཚིག་བཅོམ་ལྡན་འདས་ཀྱིས་མཆོད་རྟེན་བཞེངས་ཚུལ་གསུངས་པའི་སྐོར། དེ་དང་མཉམ་དུ་ཨ་ནི་དེང་དུས་འཛམ་བུ་གླིང་གི་མཁས་དབང་རྣམས་ཀྱིས་མཆོད་རྟེན་གྱི་རྣམ་གཞག་བྱེད་ཚུལ་སྐོར་ཡང་ཞུས་གྲུབ་པ་ཡིན། ལེ་ཚན་གཉིས་པའི་གི་ནང་ལ་ང་ཚོས་བདེ་གཤེགས་མཆོད་རྟེན་བརྒྱད་དང་སྐུ་གདུང་མཆོད་རྟེན་ཆ་བརྒྱད་ཞེས་པ་ག་རེ་ཡིན་པའི་སྐོར་ལ་སྐད་ཆ་བཤད་ཡ་ཡིན། དེ་ཡིན་དུས་བརྙན་འདི་རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། གལ་ཏེ་སྲིད་པ་བརྙན་འདི་གཞན་ལ་ཕན་ས་རེད་སྙམ་པ་ཡིན་ན་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞེས་ཞུ་ཡ་ཡིན། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ། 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 ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།